དྲང་གནས་ཡག་པོ་ཤེས་ཀྱི་འདུག་བ། ཁྱེད་རྣམ་པ་ཚོ་སྤྲོ་ན་ལན་ཟེར་ཅིག་རྒྱག་རོགས་གྱིས། སྤྲོ་ན་ལན་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། བཀའ་དྲིན་ཆེ། ཨོ་ཁྱེད་ད་ཡང་ཡོད་རེད་བ། ཁྱོད་གང་འགྲོ་ཟེར། ལགས་སོ་ལགས་སོ། ཡ་གང་ད་ཡང་ཅིག་ཡོད་རོགས་གྱིས། ཨོ་ཡ། ངས་ཁྱེད་ལ་དྲི་བ་ཅིག་འདྲི་ཡོང་ཨ། ཐ་སྙད་སྐོར་འདྲི་ན་འགྲིག་གི་རེད་བ། ལགས་སོ་ལགས་སོ། མའོ་ཡི་ཟེར་ན་བོད་སྐད་ག་རེ་ལབ། ཁྱེད་སྐུ་ལ་སྐུ་ལ་སྐུ་ལ་དོ་དགོས་ལ་རེད། སྐུ་ལ་ཅི་ཟེར། སྐུ་ལ་དོ་དགོས། སྐུ་ལ་དོ་དགོས། དོ་དགོས། སྐུ་ལ་དོ་དགོས། སྐུ་ལ་དོ་དགོས་ཟེར་ན་འདྲ། བ་ལ་ཟེར་ན་གཅིག་པ་རེད་བ། ཨེ་རེད་ལ། ཨོ་ལགས་སོ། ཨོ་ཡ། ཧྲུའུ་ཐོག་ཟེར་ན། ལག་ཤ། ལག་ཤ་རེད་བ། ཝ་ཙི་ཟེར་ན། རྐང་ཤ། རྐང་ཤ་རེད་བ། ནའི་ཁུ་ཟེར་ན། གསང་སྟེ། ཨོ་དོན་དག་ཚང་མ་ལབ་ཆོག་གི་རེད་བ། ཐོ་ཤེ་ཟེར་ན། དྲི་ལྷམ། དྲི་ལྷམ་རེད་བ། ཤི་ཀྲོང་ཟེར་ན། ཤི་ཀྲོང་ཡང་མི་གོ། ཤི་ཀྲོང་ཤེས་མཁན་ཡོད། ཁྱེད་རྣམ་པ་ཚོ་ཅིག་གསུངས་དང་། ནང་འཇང། ནང་འཇང་ཨེ། རྩེད་མོ་ཡིན་གོ། ཤི་ཀྲོང་ཟེར་ན་དེ་ནུབ་ཆས་རེད་བ་ལ། ནུབ་ཆས། ཨོ་ནུབ་ཆས། ནུབ་ཆས་རེད། ཨོ་ཡ། དེ་ནས་མའོ་ཁུ་ཟེར་ན། མའོ་ཁུ་མི་ཤེས། མི་ཤེས། ཨོ་ཡ། མའོ་ཁུ་དེ་བར་དོ་རེད་བ། བར་དོ། བར་དོ་རེད་བ། ཡ་ད་དུང་ངས་མུ་མཐུད་ཅིག་འདྲི། བླ་རྗེ་ཟེར་ན། དགེ་བསྙེན། དགེ་བསྙེན་ལོ་གསར་ལ་རེད་ལ། དགེ་བསྙེན། སྙིགས་གསུམ་ཟེར་ན་ཡང་འགྲིག་གི་རེད་བ། དགེ་བསྙེན་ལོ་གསར་སྙིགས་གསུམ་ཚང་མ་གཅིག་པ་རེད་བ། ཤ་ཧྲུའི་ཏའོ་ཟེར་ན། མི་ཤེས། མི་ཤེས། རོགས་པ་ཅིག་རྒྱག་རོགས་གྱིས། ཡ་རྒན་ཁོང་ཡིན། རོགས་པ་རྒྱག་རྒྱག་ཨ། ས་འོག་ཆུ་ལམ། ཨོ་རྒན་ཁོང་གསུངས་འདུག་བ། ཞི་ཅི་ཟེར་ན། ས་འོག་ཆུ་ལམ་མོ། གོས་འཁྲུད་ཆས། ཨོ་གོས་འཁྲུད་ཟེར་ན་ཡང་འགྲིག་གི་རེད་བ། ཡ་ད་ངས་ཁྱེད་ལ་གབ་ཚིག་ཅིག་འདྲི་ཡོང་། སྟབས་བདེ་བོ་ཡོད་རེད་བ། གབ་ཚིག་མི་ཤེས་ངས། ངས་གབ་ཚིག་ཧ་མི་གོ། གབ་ཚིག་ཧ་མོ། དེ་ནས་ཁོང་རྣམ་པ་ཚོས་རོགས་པ་རྒྱག་ཆོག་གི་རེད། སུས་ཤེས་ན་ལན་བཏབ་དགོས་ཨ། ཚང་མ་མཉམ་དུ་སློབ་སྦྱོང་བཟོ་དགོས་རེད། ཡིན་གཅིག་མིན་གཅིག་ཁོང་ལ་འདི་ཤེས་ཡ་མི་ཤེས་ཡ་ཟེར་ནས་ཡོད་མ་རེད་བ། ཚང་མ་མཉམ་དུ་ཡར་རྒྱས་འགྲོ་དགོས་རེད། རེད། དེ་ནས་སློབ་མི་བསམ་མཁན་ཡོད་ན་ཡང་དེ་བཙན་པོ་ཡོད་མ་རེད་བ། ཨོ་ཡ། མི་ནག་ནང་ནས་མདའ་གཅིག་འཕངས་ཟེར། གར་ཐིག་མ་རེད་སྣ་ལ་ཕོག་ཟེར་ན། ཁྱི་ཅི་རེད་ཁྱི། ཨེ་ཤི། ཁྱི་ཅི་རེད་ལ། ཅི་རེད་ཁྱི། ག་རེ་ཟེར། ཁོང་གིས་ཡ་གཅིག་གསུངས་དང་། ཡ་ཁྱེད་རྣམ་པ་ཚོས་ཅིག་རྒྱབ་དང་། འདི་ན་བོད་ཡིག་གི་ལམ་ནས་རྒྱག་ཐུབ་ཀྱི་ཡོད་ན་འདྲ། རྒྱ་ཡིག་ལམ་ནས་ཡིན་ན་འདྲ། ག་རེ་ལམ་རྒྱབ་ན་གཅིག་པ་རེད་བ། ཨོ་ཡ། ཅི་རེད། མ་རེད་མ་རེད་ལ། གཅིག་གསུངས་དང་། ཅི་ཡིན་ས་རེད། གཡག་རེད་བ་གཡག་ཟོ་ལ། ཨོ་ཡ། ད་རྒན་ཁོང་ད་དུང་ཡང་བསྐྱར་ཅིག་འདྲི་ཡོང་རེད། མི་ཚེ་ནང་ལོགས་ནས་སྡོད་ས་གཅིག་ལ་དེ་ནས་ཚེ་གང་བོར། ག་རེ་ཟེར་ད། མི་ཚེ་ནང་ལོགས་ནས་ད་སྡོད་ས་གཅིག་ཡོད་རེད་བ། དེ་ལ་དེ་ནས་ཐེངས་མ་གཅིག་སྡོད་གི་རེད། དེ་ནས་ཐེངས་མ་རྗེས་མ་སྡོད་གི་མ་རེད་བ། ཐེངས་མ་གཅིག་མ་གཏོགས་སྡོད་གི་མ་རེད། དེ་ཅི་རེད། མ་ཁུག་པ་རེད་ལ། ཨོ་ད་རྒན་ཁོང་ཤེས་གི་འདུག་ཡ། ཅ་ཅིག་སྤྲོད། ཡ་དེ་ནས་ཁོང་ལ་གསུང་ཡ་ཡོད། ཨོ་ཁྱེད་དང་པོ་གླུ་ཅིག་བླངས་ན་འགྲིག་རེད་བ། ཁྱེད་མདའ་ཡང་འདི་ན་བཞག་བལྟས་ན་ཡང་འགྲིག་གི་རེད། དེ་འདོན་མི་ཤེས་ན་ཡང་དེ་དཀའ་པོ་ཡོད་རེད་བ། འདོན་ཤེས་ན་ཡང་གླུ་ཅིག་འདོན་དང་ཡག་པོ་ཡོད་རེད། སྤྲོ་ན་ལན་ཟེར་ཅིག་རྒྱག་རོགས་གྱིས། སྤྲོ་ན་ལན། ཨོ་ཡ། བདེ་ཆེན་གྲོང་ནས་ཁྱེད་ལ་མིག་གི་གཟི་མདངས་འཕངས། ཁྱེད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། གདོང་ཕུ་ས་མ་འདྲ་ཨེ། ད་ངོ་ཅི་ཚ་རྒྱུ་ཡོད་རེད། དངོས་གནས་དྲང་གནས་ཁུམ་ཚ་རྒྱུ་ཡོད་མ་རེད། ཁོང་གླུ་ཡག་པོ་ལེན་གི་འདུག་བ། ཁྱེད་རྣམ་པ་ཚོ་ཤུགས་རྒྱབ་ཟེར་ནས་དེ་ཐལ་མོ་ཅིག་རྒྱག་རོགས་གྱིས་ད། ཡ། དེ་སྤྱིར་བཏང་དཀའ་པོ་འདུག་ན་ཡང་དེ་ཅིག་ཡོད་རེད། ཡང་ཅིག་ངོ་ཚ་སྤྱིར་བཏང་ཡོད་མ་རེད། དེ་ངོ་ཚ་བཞིན་དུ་ཅིག་རང་གི་ཡང་ཅིག་སེམས་ཤུགས་འདྲ་སྤྲད་ན་ཡང་ཡག་པོ་ཡོད་རེད་བ། མ་འོངས་པ་ནས་ཡང་ཅིག་ངོ་ཚ་བསྡད་ཡ་ཡིན་ན་ཅིག་ག་རེ་ཡིན་ན་འགྲོ་གི་མ་རེད་བ། རེད་རེད། སྟབས་བདེ་བོ་འདུག་ན་ཅིག་དང་སྟབས་བདེ་བོ་མི་འདུག་ན་དེ་ནས་གཡུག་ཞོག་རེད། ཡང་དཀའ་ལས་ཁག་པོ་ཡོད་རེད་བ་གི། རེད། རེད། ཡོད་རེད་ཟེར། ཨོ་ཡ། མདུང་ཕུ་ས་མ། མདུང་ཕུ་ས་མ་རེད། ཡ་ཁོང་རྣམ་པ་ཚོ་ང་ནག་པོ་ད་ཟེར། མདུང་ཕུ་ས་མ་དྲག་ཟེར། ཨོ་ཡ། དེ་ནས་དེ་ཙམ་བྱས་རེད། ཁོང་ཁ་པར་མ་དཀྲུག་ཤོག་ཡ། ཁ་པར་འདི་རེད་ལ། ཨོ་ཡ། ཡ། དེ་ནས་སྐུ་ཚེ་རིང་ཨ། གསུང་ཡང་ཨ་ཡོད་དེ་ནས། དེ་མི་དེ་ནས་ཤོག་རྒྱག་རྒྱུ་རེད་ཨ་ཡོད། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་སྐུ་ཚེ་རིང་ཨ། ཨོ་སྐུ་ཚེ་རིང་། ཡ་ད་ང་ཚོ་འདི་ནས་གཅིག་ཕེབས་ཡོང་རོགས་གྱིས། ཡ་ཁོང་ཡིན་ན་གཅིག་ཕེབས་ཡོང་ཁྱད་པར་མེད། ང་ཚོ་འདི་ནས་ཡང་སྐོར་བ་རྒྱག་འགྲོ་གི་ར། འདི་ནས་ཕར་གཅིག་འགྲོ། འདི་ནས་ཕར་གཅིག་ད་ཚ་པོ་འདྲ་ཐོང་། ད་དངོས་གནས་དྲང་གནས་ད། ཡ་ད་འདི་ནས་ཡར་ཤོག་དང་། ད་འདི་ན་ཚ་པོ་འདྲ་ད། ཞག་རྩི་ད་ཞག་རྩི།